བོ་ནི་རེད། ཨ་ཁུ་བཀྲ་ཤིས། ཨ་ཁུ་བཀྲ་ཤིས་རེད། ཨ་ཞང་བཀྲ་ཤིས་རེད། ཨ་ཁུ་རེད། བའི་བའི། ཝའོ། ཡ། ལྕགས་པོ་འདི་ནི། ཡ་ཡ། ཨིཌ་ལི། ཨ་ནི་དོ་ས་བྱས། ཞིམ་པོ་ནི། ཨ་མ་འདི་དང་། ཟི་ག་འདི་ཟི། ཌབ་བལ་རའུན་ཌི་རེད། འགྲོ་ར་དེ་ཅོ། གུང་ཚིགས་ཚོགས་རོགས་ད། འདི་མོ་མེ་སོར་ཕར་ལོག་འགྲོ་རེད། ད་འདི་འདྲ་ཅིག་མེར་ཚུར་ལོག་འོང་རེད། ཁོ་སེ་ཀེན་སེ་ཊར་ཌེ་གུང་ཚིགས་ཚོགས་རེད། ད་དེ་རིང་སྟབས་ཡག་ནི། ནི་ངའི་སྤུན་ཀྱག་དང་ལ་ཧོང་སུ་ནི་ཚུར་སླེབས་རེད། ཨ་ནི་འདུག་སེ་ནི། ག་རི་ནས་ཤོར་ལ་ཕར་སྐྱེལ། चलो भाई। चाचा, this much ད། ཨ་ལེ། ཕྱི་ལོགས་ཆོས། ཐིག་ཆོས་དེ་རྐང་པ་ནས་མུར་ད་ག་མེ་སོན་ཕ་ཨུ་པར་ལ་འཇུ་ལོ་ཧ་གོ་ར། བཀྲ་ཤིས་བྷའི། བཀྲ་ཤིས་ག་རི་ཨོ། ཐིག་ཆོས་ཨ་མ་ཐིག་ཆོས་བོ་ནི་རེད། བོ་ནི་རེད། ཨ་ཁུ་བཀྲ་ཤིས། ཨ་ཁུ་བཀྲ་ཤིས་རེད། ཨ་ཞང་བཀྲ་ཤིས་རེད། ཨ་ཁུ་རེད། ཨ་ཁུ་བཀྲ་ཤིས། ཧོང་སུན་བེ་ལེ་ཀོ་བེ་ནི་ལེ་རེད། ད་ང་ཚོ་ཧྲོ་མོ་གི་དགེ་ལྡན། ཧྲོ་མོ་དགེ་ལྡན་ལ། ཅོ་པ་སངས་ད་ངོ་མ་ཤེས་མེད་རེད། བེ་ལེ་ཀོ་བེ་ལ་རོ། དམག་མི་ངོ་ཤེས་མང་པོ་ཡོད་རེད་ད། དམག་མི་ག་ལེ་རེད་ཅེ། མིང་ག་རེད། པ་སངས་ལེ་རེད། བོག་སར་རོ་བོག་སར། དམག་མི་བོག་སར། དེ་རེད། བོག་སར་རོ། ཟེར་ལ་མ་ཚ་པོ་ཚ་དེ་རེད། ད་ལྟ་ལོ་གསར་གནམ་གཤིས་འགྲོ། དོ་ཡི་ཚ་པོ་ངོ་ནོ་ཁོ་ན། ད་གཞིས་ཆགས། ད་ཞིང་ཁ་བཏབ་རེད་འདོད་དེ་ཆ་བ་མེད་གཞིས་ཆགས། ག་རེ་དེ་ཤ་ན། དེ་སྐད་ཀ་འགྲོ་ཁྱེད་མ་སོང་། ཨ་འདི་ཧོང་སུ་བཀྲ་ཤིས། ཕ་ཧོང་སུ་བུ་དུ་འགྲོ་གོ་རེད། མ་མ། ཁོ་རང་ཡོང་བ་འདི་རེད། ཆོག་པ་སོ། ཁོ་རང་ཡོང་བ་འདི་རེད་ཆ་ལ། ཡ་བཀྲ་ཤིས་ལྕགས་པོ། ལྷོད་ལྷོད་ད། ཝའོ། ཡ་ལྕགས་པོ་ད་ནི། ཡ་ཡ། ཡ་བའི་ཏིན་ཅེ། སུ་ཡི། མེད་ད། ཤེས་དེ་ཤེས་དེ་ཤེས། བའི་བའི། ཨ་མ་ལ་ཏིལ་ལ་སེ་ཡ་མ། ཨ་ཅག་མི་འདུག་བའི། བའི། བའི། བའི་ཅོ་པ་སངས། བཀྲ་ཤིས། བའི་བའི། ཕོན་བཏང་ནས་ཤི། ཅོ་པ་སངས། བའི་ཧོ། ཡ་ཡ་འདུག་སེ། འགྲོ་སོང་སོང་སྤུ་གུ་གཉིས་དང་། ད་ནང་འདི་སོང་པ་འགྲོ་རེད་ཡ། ཟ་ཁའི་ནང་དུ་འགྲོ་སོང་། One week later. ཨ་བཀྲ་ཤིས་བདེ་ལེགས་ཚང་མ་ལ། ཨ་ནི་ད་དེ་རིང་དེ། ད་ཁོ་ད་ཇུས་ཡོད་གཏོང་གི་འདུག་ད་དེ་རིང་ངེད་ནི་ནང་ལ་སྤུན་ཀྱག་མང་པོ་འཛོམས་ཏེ་ཡོད། ང་ཚོ་ཨ་མ་ཆོ་ནས་སྤུན་ཀྱག་སྤུན་ཀྱག་ཨ་ནི། ཨ་ལེ་རེད། ཨ་འདི་བྱས་དེ་རིང་ཉིན་གུང་ཁ་ལག་ཞིག་དེ་བྱས་ཏེ་ར། ཁ་ལག་ཧར་སེ་དེ་ད་དེ་རིང་། སི་པེ་ཤལ། སི་པེ་ཤལ་ཁ་ན། ཁ་ལག་མ་བྱིན་མ་བྱིན་སྐད་གྲགས་ཚ་བོ་གཉིས་ཡོད་རེད་ད་དེ་རིང་ཆ་ལ། མ་བྱིན་མ། ཡེ་ཤེས་དང་། ཉི་མ། སུ་རེད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ལ་དོ་བ། བཀྲ་ཤིས་བདེ་ལེགས། ཨ་ནི། ཁོ་རང་མི་ནི་སུ་རེད་རེད། བཀྲ་ཤིས་བདེ་ལེགས་ལ་ད། དོ་བ་བཀྲ་ཤིས་བདེ་ལེགས། ཁོ་རང་འདི་ཁེ་ན་ཌ་ནས་རེད་ལེ། ཁེ་ན་ཌ་མ་རེད་ཁེ་ན་ཌ་རེད་ལེ། མ་ཟི། དར་རྒྱས་བུ་ར་ཕོ་གསར་རེད་ལེ། དར་རྒྱས་ཕོ་གསར་ར། རེད་ཧྲུ་མོ་དེ་དོ། ཧེ་ལོ་དེ། མ་རིར་ད་རབ་གེ། སི་གི་ཆེ་ཨོ་མོ་ཆེ། ད་དེ་ཞལ་ལག་གྲ་སྒྲིག་ག་རེ་རེད་བུ་མོ། ཁ་ལག་ཞིག་འདྲེ་ཞིག་བརྒྱབ་སྟེ་ཐང་འདི། འདི་ཅི་ཀན་རེད་ཤག་འདི་ཤ་བཀྲ་རེད། དཱལ་བྱས་ཀྲིང་མོ་བྱས་འདི་བྱས་ཤག་ཨ་ནི་ད་དེ་རེད། ཆུ་སྟོན་བྱེད་དང་། ཡ་འདི་བྱས་ད་དེ། ཁོ་མོ་ཁོ་མོ་ལུད། ཅིག་ལུད། ཧོ་འདི་ག་རེ་རེད། སི་པེ་ཤལ་འདི་ཡ། ཤ་བཀྲ། ཤ་བཀྲ་ནི་ཅི་ཀན། ཨའོ་ད་ཤ་བཀྲ་དེ་སྙོམས་པོ་འགྲོ་ཟེར་ད། རེད་ཧྲོ་མོ་རེད། ཡ་ཡ་ཡ་དེ། ཞལ་ལག་ཞལ་ལག་ད་ག་སུ་ད། སུ་ཟེར། འདི་ཁོ་མོ་རེད། བུ་མོ་འདི་འདི་རེད་ག་ལེ་ཧའོ་གི། འདི་ཉི་མ་འདྲ་མ་ཨ་ཅག་བུ་མོ་རེད། ཨ་ཅག་བུ་མོ། གར་སེ། ཁོང་ག་ག་རེ། ལ་ཕིང་སེ་ཡིན་པས། ལ་ཕིང་། ལ་ཕིང་སེ་སེ་སེ་ལ་ཕིང་། ལ་ཕིང་མེད་ར་ལེ་ཧོ། ཧོ་རུ་འདི། གཡང་གི། ལ་དེར་ད་གཡང་གི་རྗེས་ལེ། ཤ་ཚིག་ཁ་ལོ། ཁ་ལོ་ཚ་ཤི། ཚིག་ཁ་ལོ་ལུག་ཚིག་ཡ་ཡ་ཧྲོ་མོ་དེ་ད། ཉི་མར་མ། པེ་ཤི་པེ་ཤི་ཁ་ལོ། ཨེ་ལོ། ང་ཤུར་དེ་དམ་ཁ་ལ་ས་ངན་ལ་ཡང་། ཁོང་ཀ་ལ་སིང་ཡོད་རེད་ཕ་གི་ལ་ཀ་རི་དེ་མ་ལུག་ར། བྱ་ཤ་ལ་སིང་ཡོད་མེད་ད་ད། དེ་ཞི་ད་ཀྱོ་ཞི་ད་ད་ལ་ད་ལ་ཡོང་བ། ད་ལ་ཞི་ད་ཀྱོ། ཀ་རི་ལ་སིང་ཡོད་རེད་དེ་ག་རེ། དེ་ལ་བྱ་ཤ་ལ་སིང་ཡོད་མེད། ཨ་ཙི་འདི་ལ་སིང་ཡོད་འདི་ལ་སིང་ཡོད་འདི་ལ་སིང་ཡོད་མེད། ཡ་ཐེན་ཅི་དེ་ལེ། ཚང་མ་དཀར་པོ་དཀར་པོ་རེད་དེ་རིང་ཡ། ཕུ་ཚ་ཚང་མ་དཀར་པོ་དཀར་པོ་རེད་འདུག་ཚང་མ་མེ་ཅིང་ཞོ་ལེ་ཐེན་ཅི། ཐེན་ཅི་དེ། ཚེ་རིང་གི་ད་ད་ཀྱ་ཀྱ་བྱེད་འགྲོ་ཆ་ཀྱ་ནི། ཚང་མ་མེ་ཅིང་དཀར་པོ་དཀར་པོ་རེད་དེ་རིང་ཡ། ང་རིང་དཀར་པོ་གྱོན་འདི་ར་མ་པི། ཝ། ཨ་ཙི་ཅི་དེ་ནི་ཀྱེ་ནང་འདི་དོ། འདི་རྒྱབ་ནས་ཀྱེ། ཨ་ལེ། ཨ་ལེ། ཡ། ཨ་དེ་རེད་དེ། ཚང་མ་འཛོམས་ནས་ཁ་ལག་ཚིག་ 1 hour later. ལ། ལ། ཏིག་རེད་ཨ་ཕ་ཏིག་རེད་འདི་ད་ར་པི་ཏ་ད་ཨ་ཕ་པོ་ཅི་ད་ནང་མ་ང་ཤིན་པ་ད། ཡ་འདི་བྱེད་སྟངས་ཚོ་ཁ་ལག་ཟ་ལེ་ལེ་ཕྱིན་ད་ཟིན་ད་ངས་འདི་འདི་ཡིན། ད་དུ་ཞང་ཚོ་སྤུན་ཀྱག་ཚོ་ད་ཉིན་གུང་དགོང་དག་ལ་བར་ད་ཚུར་ཞུ་སོ། དགོང་དག་ཁ་ལག་རེད། ཡ་དགོང་དག་ཁ་ལག་དེ་མཉམ་དུ་གོ་ནི་ཡ། ས་འདེ་ཞེས་སོ། ཉིན་གུང་ཁ་ལག་ལྷག་ལོ། ད་དོ་ས་དང་ཨི་ཏི་ལི་ཟེར་བ། ཁ་ཏི་ཏ། ལ་ཡ་ཧོ་ཡ་ཧོ་ད་ལེ་ལེ། ཨ་ལེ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 ་ནོ། ཧོ། ཡ་འདུག་སེ། ཝའོ་ཨིད་ལི། ཨིད་ལི་སུན་ཏིན་ཅན་ཟེར་རེད་དེ་རེད། ཏིན་ཅན་ཡང་ཁྱེར་ཤུ་དེ་ཨ་མ་ཡི་ཤུ་ཏིན་ལབ་ཙན་ཟེར་པས། ཡ་སེང་ཨིད་ལི་སུན་མ་ར། ཨིད་ལི་ཡ་མོ་ལྐོག་ཡིན་དེ་ད་མིན། ཡ་ག་ལ་གང་ཤེས་དེ་རེད་ཉང་། འདི་བྱས་འདི་བྱས་ལ་འདི་རྡོ་ས་རོ། རྡོ་ས། ཨའོ་རྡོ་ས་ད་འདི། དེ་རིང་ང་ཚོ་སྤུན་ཀྱག་ཚང་མ་ཉི་མ་འདྲ་མ་ཡི་ཨིད་ལི་དེ་རྡོ་ས་འདི་ཟ་ཡིན་དྲན་ནི་པད་ཁོ་ར། ཅཊ་ནི་ཡིན་པ་རེད། སམ་བར་འདི་ཡོད་ད། སམ་བར་ཡིན་པ་ད་སམ་བར་འདི་ཡིན་པ་ད། ང་ཅཊ་ནི་སམ་བར་ཞིམ་པ་དེ། མོ་ར་ཞིམ་པ་དེ། ཡ་རེད་ཟེར་ད་ཚ་འགྲོ་འདུག་དེ་འདྲ་ཁོ་རང་ཚོ་ཊི་ཝི་ལྟ་བསྡད་ཤག་སེམས་ཅན་དང་ཁོ་ཚོ་ཚང་མ་ཊི་ཝི་ལྟ་བསྡད་ཤག་དེ་འདྲ་ཁོ་ཚོ་རྩེད་མོ་རྩེ་བསྡད་ཤག་རྡོ་ས་བུ་ལ་ག་རེ་བླུགས་རང་ཚོ་མེ་ད་རེད། རྡོ་ས་བུ་ལ་ར་ག་མ་རེད། ཨ་ཊ་དང་བེ་ཀིང་ཨ་ནི་སྒོ་ང་གཉིས། ཨ་ཊ་དང་བེ་ཀིང་པོ་ཌར། ཨ་ལས་མེ་ད་མ་རེད། མ་རེད། ཨ་ཊ་དང་། རྡོ་ས་དཀའ་ལས་རེད་ཟེར། གཉིས་ཆ་བཟོ་དགོས་རེད་ཐབ། ཐབ་གཉིས་ཀ་རེད་བཏང་གི། ཞོག་ཚེ་ཡོད་དགོས་ཀྱི་ར། མེད་མི་འདུག་ཡོད་རེད་འདུག་ཨ་ཊ་དང་ཨ་ཊ་དང་ནི་སྒོ་ང་གཉིས་བཅའ་ཡི་ར། རེད། སྦོ་འདྲ་ཟེར། ལའུ་ཟེར་བ་ལའུ། སྦོ་འདྲ་མེད་ད་ཡོད་དགོས་རེད། དགོས་དགོས་ར། ཁང་ཅིག་ས་ཞོ་ཡི་མེད་དུ་ཞིག་ར། ཞོ་ཡི་ད་ཟེར་གཅིག་རེད། ཉིན་གུང་ཁ་ལག་རྗེས་ལ་ཏིས་ཏ་ཟིན་དེ་རེད། འདི་ཞོ་ཡི་ཁ་ལག་རྡོ་ས་དེ་ཏིས་ཟེར་དགོས་ཟེར། སྣུམ་མང་པོ་བླུགས་ཡས་མེད། ཐིགས་པ་ཞིག་བླུགས། ཨོ། ཝའོ། དེ། ག་ལེ་རེད་རབ་རྒྱས། ལགས་སོ། དེ་ད་ཕོ་གསར་ཚང་མ་ལགས་སོ། ད་སེམས་ཅན། ཝའོ། དཀར་པོ་ཚང་མ་ཆ་ལེ། ཨ་མ་དེ་ཀུན་དགའ་མཉམ་པ་ཁྱེར་ལེ། ཀུན་དགའ་མཉམ་པ་ཁྱེར་ལེ་ཤ། དེ་རབ་ཏི་རེད། དེ་སྐུ་ད། དེ་སྐུ་ལ། རབ་རྒྱས་ལ་དེ་རབ་ཀུ། ཨ་མ་ཞིམ་ཏོག་དེ་པའིབ་ལེ་པའིབ་རབ་རྒྱས་པའིབ། རབ་རྒྱས། ཝའོ་ཞིམ་ཏོག་ག་ལ་མ་ཕེའུ་ད་སེམས་ཅན། མ་ཕེའུ་ད། ཅེ་ན། ཏུང་སེ། ཏུང་སེ། སུ་རེད་སུ་རེད། སུ་རེད། མ་རེད་མ་རེད། ཡིན་སུ་ཆོན་ཏན་ཆོན་ཏན་ན་ལ་ཆོན་ཏན་ཡག་པོ་རེད། ཏི་ཁ་རེད། ཕི་ལེ་ཝར་ཁ་རེད། ཐའི་བོ་པ་ལེ། ཨ་མོ་ཏོ་ང་ཚིག་ཡ། ཡ། ཐའི་བོ་པ། ཐའི་བོ་པ། ཅི་ཏའི་ཞིག་རེད། ཐའི་བོ་པ་དེ་ཞིམ་པོ་ཡོད་ཡ། དེ་ཡག་པོ་བྱས། ཨའི། བོད་རུ་ཀུན་སྤྱོད་སོགས་ཁོ་ཞེ་ནང་དུ། འདི་ར། ཝའོ། ཀུན་ད་ཏེས་ད། ང་ཏུང་ས། ང་ནང་གི་ཏུང་རེད། ཏུང་ཙི་དེ། ཏེས་ཏོ་ཞིམ་པོ་དང་བོད་དེ་རེད། ཡོད་ད་དེ་ཏུང་རེད། ཅེས། ཝའོ། ཞིམ་པ་ཅེས་གོ། འདི། ཆོན་ཏན་འདི། ཅེས། ཅེས་རབ་རྒྱས་ཅེས། ཅེས། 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 ཅེས་རབ་རྒྱས་པ་ལ་ཅེས། ཅེས། ཡ། ཀུན་སྤྱོད། འདི་ཨ་ཅེ་གི་ཅི་རེད། ཨ་ཅེ་གི། དེ་ཞིམ་པོ་འདི་རེད་ཁྱོད་ནི། ཞིམ་པོ་འདུག་འགྲིག་ཤག་འཛུལ་ངེས་ཅན། ཞིམ་པོ། འདི་བཏུང་ནི། འདི་ཤ་འདི་བཏུང་དང་པོ་འདི་ཤ། ཡ། ཚ་ནི་རྡོག་རྡོག་རེད་ཟོས་སོང་། ཨེ་མོ་གའི་རྐང་པ་ནི་མི་འདྲ་ཞིང་། བུ་མོ་ལས་སྟངས་ཡོད་དེ་དེ་རིང་། དེ་རིང་ཁྱོད་རང་དགོང་དག་ཇུ་རུ་དང་མུ་ཏུ་པུ་ར་ཁྱོད་རང་སྤྲོད་ཡོད་ད། ཡིན་རོ་ད། དགོང་དག་ངས་སྤྲོད་ཡོད་ད། ད་དེ་ཉིན་གུང་མོ་སྤྲོད་དགོང་དག་ང་རེད་ལེ། སྤྲོད་ཅེས་ལ། ནའོ། ཨོ་ཡོད་ཨ་ནི། ད་ས་ད་ངས་ནི་དཀའ་ལས་རྒྱན་ད། སྣུམ་རྩི་བྱ་སོང་། ཨོ་ཡི་ལི། ཨ་ནི་རྡོ་ས་བྱས། ཆ་ཏི་བྱས། སམ་བར། སྙམ་པ་རེད་ད་སམ་བར་དེ་ཞིམ་པོ་རེད། ར། མོ་ཊ་ཟེར་མེད་དེ། དུས་ཚོད་རང་མེད་ར། མོ་ཊ་ཟེར་དུས། ད་ཟེར་མ་ར། ཁོ་རང་ཚོ་བི་ཟི་སྟེ་བི་ཉ་སོང་། ད་ཁོ་རང་ཡིན་བདེ་རྩིས་བཅས་མེད། ཀུ་ག་ད་རྡོ་ཁ་ག་རྡོ་ཁ་ནང་ལོགས་འདུག་སམ། སྨྱོན་པ་རེད་ལ། སྨྱོན་པ་རེད་ལ། སྤེ་ཤལ་ཚིག་གི་ཆེད་དུ་བཟོས་ས་དེ་རེད། རོ་མོ་ཆུ། ཧི་ར། ཡ་རོ། ལུས་ལུས་རོ་མོ་ལུས། ས་དེ་ད་དོ་ས་ད་ཧི་དེ་བུ་ལུས་བཟོས་ས་ད་ངས་བཟོས། ལག་པ་བཀྲུ་ཤོད། ལག་པ་བཀྲུ། གང་ཞིག་ཁོ་རང་ངས་ནི་ཨ། ངས་ཐ་ལེ་ཁྱིམ་དུ། ཉི་མ་འདི་ལ་སྨྱོན་པ་རེད་ལ་ཡ། ཨོ་ཁེ་ར། ཨ་མ། ཨ་ཡེ་ཤེས། ཝའོ། ཨ་ཙ་ཚང་གོ་སྙིང་རྗེ་མི་འདུག་ཨ། ཚང་གོ་འགྲོ་ཡ་ལ། ཚང་ཡང་གི་ལིང་རན་པ་ཡིན། ཚང་ཡང་གི་ཆོས་འདི་འདུག་སམ་བར་ལོན་མ། ཆུན་ཏེ་ས་ཆུན་ཏེ། ཨི་ལི། སེམས་ཁ་སོ་མི་འདུག་ཨ་ཅག་འདི་ག་རོ་ཁེ། ཨ་ཅག་རོ་ཨ་ཅག་ལུག་ར་གོང་ང་གང་། ཨ་ནི་བེང་བར་དེ་སུ་ཚ་ལུག་དེ་རང་རེད། ཨ་འདི། ཞིམ་པོ་ནི། ཨ་མ་ཨ་འདི་དང་། ཟི་ཨ་འདི་ཟི། ཡེ་ཤེས་ཨ་འདི། ཌ་བལ་རའུན་ཌི་རེད། ཨ་ཅམ། ཨོ་ཁེ་ར་ཡེ་ཤེས། ཨ་ཙེ་ཡིན་ཙེ། སྨྱོན་པ་རེད་སྨྱོན་པ་རེད། རུ་མོ་ཨ་འདི་རུ་མོ། ཨ་མ་ཞིམ་པོ་འདུག་ཨེ་ལ། ཨ་འདི་ད་སང་ཨོ་ཁེ་དེ། མ་བྱེད་རྒྱབ་ནས། མ་བྱེད་སྣུམ་རྩི་བོར་ཤ་སྐུ་རུ་ཚོས། ནམ་བྱེད་མ་བྱེད་མགོ་མགོ། ཡོད་སྐོར་གྱི་ད། རྡོ་ས་དེ་རྡོ་ས་མང་པོ་རུ་ད། ཞིམ་པོ་བྱུང་།